ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ད་ཕྱི་ཟླ་4པའི་ཚེས་20ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ག་ཐོན་གྱི་འདུག་བ། དེ་ར་སོང་ཙང་ད་དེའི་དོན་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེའི་ཆ་ལ་ཁའོ་ད་ཅིག་ད་སྐར་མ་སྐར་མ་ལ་ཁའོ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཁའོ་ད་ཅིག་ད་གོ་ཅིག་ཚེ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ཁའོ་ད་གོ་ནི་དེར་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་19ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཚེས་19ཉིན་ཚོ་ལ་ཨ་ནི་ཨ་རི་དེར་ད་ཅིག་མཚོ་དམག་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་ཅ་ལག་དབོར་མཁན་གྱི་དེར་ད་གྲུ་གཟིངས་ཅིག་ཨ་ནི་འཇུ་བཟུང་བྱས་ཡོད་དེ་རེད། གང་ལྟར་བས། ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་བྱས། ད་འདི་ག་རེ་ཟེར་ན། ད་འདི་ད་ལྟ་ཟེར་ལ་ཨ་ནི་ཨ་རི་དེ་ད་ཅིག་མཚོ་དམག་ངོས་ནས་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་ད་ཅིག་རྒྱལ་སྤྱི་གི་མཚོ་ལམ་གལ་ཆེ་ཨ་ནི་སི་ཊྲེཊ་ཨོཕ་ཧོར་མུ་ཛི་ལབ་མཁན་ད་ཅིག་གང་ལྟར་བཀག་བྱས། ཨ་ནི་དེ་ནས་ག་ལ་འགྲོ་མཁན་གྱི་ཨི་རན་གྱི་གྲུ་གཟིངས་ཚང་མ་གང་ལྟར་བཀག་ཡ་དེ་འདྲའི་ཐབས་ཤེས་བྱེད་རོགས། ད་དེ་འདྲའི་གང་ལྟར་ཐབས་ཤེས་བྱེད་ཀྱིན་ཕྱིན་ལ་ད་ད་ཁ་སང་ཕལ་ཆེར་ཚེས་19ཉིན་ཚོ་ལ་ཨ་ནི་ཨི་རན་དེར་ད་ཅིག་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཅིག་གང་ལྟར་ཨ་རི་མཚོ་དམག་བཀག་ས་དེར་ཐར་ཡ་དེ་འདྲའི་གང་ལྟར་ཁོང་ཚོ་བས་ཐབས་ཤེས་ཅིག་བྱས་འདུག་ད་དེ་དཔེར་ན་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཨ་རི་དེར་ད་ཅིག་མཚོ་དམག་ངོས་ནས་ནི་དེ་ད་ལྟ་ཅ་ལག་དབོར་མཁན་གྱི་གྲུ་གཟིངས་འཇུ་བཟུང་བྱས་བརྙན་ཐུང་ཁོ་རང་བསྟན་འདུག་དཔེར་ན་དང་པོ་དེ་ལ་ཨ་རི་མཚོ་དམག་ངོས་ནས་ད་དེ་ད་ལྟ་ཅ་ལག་དབོར་མཁན་གྲུ་གཟིངས་དེ་ལ་ཕར་ཉེན་བརྡ་སོགས་ལ་ཞེ་པོ་ཞིག་བཏང་ཡིན་འདུག་ད་ཉེན་བརྡ་ཁ་ཚ་ད་དེ་གང་ལྟར་ལམ་པ་དེ་ནི་འགྲོ་ཆོག་གི་མ་རེད། གང་ལྟར་གང་མདོག་མདོག་གང་ལྟར་ད་ཕར་སྒོ་ནས་གང་ལྟར་ཨི་རན་ཕྱོགས་ལ་འགྲོ་གི་ཡིན་ན་ཡང་མ་ཡིན་ན་ཡང་མ་གང་ལྟར་ད་ལམ་པ་དེ་ནི་འགྲོ་ཆོག་གི་མེད། དེ་འདྲའི་གང་ལྟར་བས་ཉེན་བརྡ་སོགས་མང་པོ་ཞེ་པོ་ཞིག་བཏང་ཡོད། དེ་ནས་གང་ལྟར་དེ་འདྲའི་ཉེན་བརྡ་བཏང་ཡོད་ན་གང་ལྟར་ད་དེ་ད་ལྟ་གྲུ་གཟིངས་བཏང་མཁན་ཡིན་ན་རེད། ཡང་གང་ལྟར་གྲུ་གཟིངས་ནང་ལས་ཀ་བྱེད་མཁན་ཡིན་ད་དེ་ཉེན་བརྡ་དེ་གས་ཉན་གྱི་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་མཚོ་དམག་ངོས་ནས་དང་པོ་དེ་ལ་ཕར་ད་ཅིག་གང་ལྟར་མེ་མདའ་ཚུར་གཞུས། ཨ་ནི་མེ་མདའ་གཞུས་ཙམ་མ་ཡིན་པ་མཐའ་མ་དེ་ལ་ཨ་ནི་དེ་གི་གྲུ་གཟིངས་དེ་ཨ་ནི་འཇུ་བཟུང་བྱས་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་ད་ཨ་རི་ཡིན་ན་རེད། ཡང་མིན་ན་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཞི་དྲག་གཉིས་ཆ་ག་ལ་ད་ཅིག་བེད་སྤྱོད་བྱས་བྱས་ཨ་ནི་ཨི་རན་ལ་ཕར་ད་ཅིག་གནོན་ཤུགས་སྤྲད་ཡིན་ན་རེད། ཡང་མིན་ན་ཨ་ནི་ཨི་རན་ངོས་ནས་ཨ་ནི་ཨ་རིའི་བསྟན་རྒྱུ་ཆ་རྐྱེན་སུ་ཁས་ལེན་བྱས་གང་ལྟར་བས་རྩིས་ཐག་ཞེ་པོ་ཅིག་གང་ལྟར་ཅིག་བཏང་གི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་དཔེར་ན་ཞི་བའི་ཐོག་ནས་ན་ད་སང་ཉིན་དེ་གཞེས་ཉིན་གང་ལྟར་སང་ཉིན་གནངས་ཉིན་ད་ཨ་རི་དང་ཨི་རན་གཉིས་བར་ལ་གྲོས་བསྡུར་བྱས་དེ་འདྲའི་སྐད་ཆ་ཅིག་སྲིད་འཛིན་ཁྲོམ་གྱིས་བཤད་ཀྱི་རེད། ད་གྲོས་བསྡུར་བྱས་ཡང་སྐད་ཆ་བཤད་ཀྱིན་བཤད་ཀྱིན་ལ་ཡང་ཁ་སང་དུ་གྲུ་གཟིངས་ཟིན་མེད་དེ་གི་ཐད་ནས་ཡང་གང་ལྟར་དྲག་པོའི་ཐོག་ནས་གང་ལྟར་བས་གནོན་ཤུགས་སྤྲད་རྒྱུ་དེ་འདྲའི་གནས་སྟངས་ཤིག་རེད་འདུག་བ། ད་ཡིན་ན་གང་ལྟར་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གང་ལྟར་བས་གང་ལྟར་ད་ཅིག་ཐབས་ཇུས་དང་དེ་འདྲའི་གང་ལྟར་ཐབས་ལམ་ཞིག་བཏང་གི་ན་ཡང་དེ་གི་ཐབས་ལམ་དང་ཐབས་ཇུས་དེ་གི་ད་ཕའི་ཁ་ལོ་ད་ཅིག་འབྲས་བུ་ག་ཚོད་ཅིག་ཐོན་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་རེད་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ད་ཨ་རི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་ཅ་ལག་དབོར་མཁན་གྱི་གྲུ་གཟིངས་འཇུ་བཟུང་བྱས་སོང་ལ་ཨ་ནི་ཨི་རན་གྱི་ལྟ་སྟངས་ཁྱོན་ནས་ཡག་པོ་མི་འདུག་བ། ད་དཔེར་ན་ཨི་རན་གྱི་ལྟ་སྟངས་ཡག་པོ་མེད་ད་མེད་ད་དེ་དཔེར་ན་སང་ཉིན་ད་ག་ལ་ད་ག་ད་སང་ཉིན་གཟའ་མིག་དམར་དང་གནངས་ད་གཟའ་ལྷག་པ་སོང་ནང་ལ་ཨ་ནི་ཨ་རི་སྐུ་ཚབ་དང་ཨི་རན་སྐུ་ཚབ་གཉིས་བར་ལ་གྲོས་བསྡུར་ཐེངས་མ་གཉིས་པ་དེ་བྱེད་ཐུབ་པའི་དེ་འདྲ་གི་རེ་བ་ཞིག་རྒྱག་གི་རེད། རེ་བ་རྒྱག་མཁན་ཙམ་མ་ཡིན་པ་ཨ་ནི་ཨ་རི་སྐུ་ཚབ་དེ་རིང་བཏང་གི་ཡོད་དེ་འདྲའི་གནས་ཚུལ་ཐོན་གྱི་འདུག་ད་ཁ་སང་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་བྱས་སོང་བ། ཨ་རི་སྐུ་ཚབ་དེ་རིང་བཏང་གི་ལོ། ད་ཨ་རི་སྐུ་ཚབ་དེ་རིང་བཏང་གི་ཡོད་ན་ཡང་བཏང་གི་ཡོད་ན་གང་ལྟར་ཨི་རན་སྐུ་ཚབ་ད་བཏང་གི་མེད་ལབ་ཡོད་འདུག་གང་ལྟར་རྡོག་རྡོག་བྱས་ན་ཨི་རན་གྱིས་གྲོས་བསྡུར་ཐེངས་མ་གཉིས་པ་དེ་བྱེད་ཀྱི་མེད་ལབ། ད་འདི་ག་རེ་ཟེར་ན་ཨ་རི་ངོས་ནས་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཕྱོགས་གཅིག་ནས་གྲོས་བསྡུར་བྱེད་ཀྱི་རྣམ་འགྱུར་དེ་ཡང་ཕྱོགས་གཅིག་ནས་རྦད་དེ་ཨ་རི་གི་གྲུ་གཟིངས་ག་ཟེར་དེ་ཨི་རན་གྱི་གྲུ་གཟིངས་ཟིན་མེད་དེ་འདྲས་གང་ལྟར་ད་ལས་ཀ་ཞེད་སྣང་ཚ་པོ་དེ་འདྲ་བྱེད་ཀྱི་འདུག་དེ་འདྲ་སོང་ཙང་ནི་ཁོ་ཚོ་གི་གྲོས་བསྡུར་ཐེངས་མ་གཉིས་པ་བྱེད་ཀྱི་མེད་ལབ་དེ་འདྲས་གང་ལྟར་གསལ་བསྒྲགས་དེ་འདྲ་དེ་རིང་དུ་ད་དེ་ཨི་རན་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་དེ་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་སྲིད་འཛིན་ཁྲོམ་གྱི་ཞི་དྲག་གཉིས་ཆ་གི་ཡང་ཐབས་ལམ་དེ་ཕྱོགས་གཅིག་ནས་ཡང་བས་ད་ཅིག་ཁོ་གཉིས་དཀའ་ངལ་སེལ་དང་གནས་ཀྱི་ཡོད་དེ་འདྲས་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་ཨ་རི་ངོས་ནས་དེ་འདྲས་ཨི་རན་གྲུ་གཟིངས་ཟིན་མེད་སོང་ལ་ནི་ཨི་རན་དམག་དཔུང་ངོས་ནས་ཚུར་བས་དེ་ཨ་རི་ལ་ཉེན་བརྡ་ཞེ་པོ་བཏང་ཡོད་འདུག་ད་གང་ལྟར་དེ་གྲུ་གཟིངས་ཟིན་མེད་སོང་ལ་རྒྱ་རྒྱ་རྒྱ་གང་ལྟར་ཁས་ལེན་ལོག་པ་ཡིན་ས། འདི་ཁས་ལེན་ལོག་ཡ་ཙམ་མ་ཡིན་པ་དེ་འདྲ་ཁ་སང་ཨི་རན་དེ་རེད་ད་དམག་དཔུང་ལ་ཡ་བྱས་ན་ད་ཁ་སང་ཚེས་19ཉིན་ཚོ་ལ་ནི་ཨི་རན་གྱི་ངོས་ནས་དེ་རེད་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ནི་ཨ་རི་གི་དེ་རེད་མཚོ་དམག་གྲུ་གཟིངས་ལ་གཏོར་སྐྱོན་ཚོ་ལ་བཏང་དེ་འདྲས་ཐབས་ཤེས་བྱས་ཡོད་གསལ་བསྒྲགས་བྱེད་ཀྱི་འདུག་བ། ད་ཡིན་ན་དེ་འདྲས་ཐབས་ཤེས་བྱས་པ་ནང་ལྟར་གྱི་ཡང་གཏོར་སྐྱོན་ག་ཚོད་བཏང་ཐུབ་ཡོད་མེད་ཀྱི་དེ་འདྲས་ཡང་བས་ད་དཔང་རྟགས་སོགས་ལ་དེ་འདྲ་ད་གལ་ཏེ་མི་འདུག་དེ་ཡིན་ན་ཁོ་ཚོ་དེ་འདྲས་གསལ་བསྒྲགས་ད་བྱེད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་སྲིད་འཛིན་ཁྲོམ་གྱིས་ཞི་དྲག་གཉིས་ཆ་གི་ད་ཐབས་ལམ་བེད་སྤྱོད་བྱས་དེ་གི་ཕྱོགས་གཅིག་ནས་གནས་ཀྱི་ཡོད་དེ་རེད་གནས་སྟངས་འདྲ་བོ་ཅིག་ རེད་ཤག་ད་ཡིན་ན་གང་ལྟར་ད་ལྟ་བར་དུ་ད་ལྟ་ང་བརྙན་ཐུང་བཟོས་སྐབས་སུ་རྒྱ་གར་ཆུ་ཚོད་4་པ་རེད་ཤག་ད་དེའི་སྐབས་དུ་ད་ལྟ་དེའི་བར་དུ་གང་ལྟར་ཨི་རན་ཕྱོགས་ནས་ཨ་ནི་ད་ལས་ད་ལྟ་གྲོས་བསྡུར་ཐེངས་མ་གཉིས་པ་དེ་གི་ཆེད་དུ་ཨ་ནི་ཨི་རན་སྐུ་ཚབ་བཏང་ཡ་ཡིན་པའི་དེ་འདྲའི་གསལ་བསྒྲགས་དེ་ལ་གལ་སྒུག་བྱས་མི་འདུག་ད་ལྟ་ཆུ་ཚོད་4་པ་སྔོན་ལ་ཨི་རན་ག་ལ་འདུག་ན་བཏང་གི་མེད་ལབ་འདུག་ད་གང་ལྟར་གྲོས་བསྡུར་ཐེངས་མ་གཉིས་པ་བྱེད་ཀྱི་ཁོ་རྒྱུ་མཚན་ཁོ་རང་མི་འདུག་ག་རེ་ཟེར་ན་ཨ་ནི་ཨ་རི་གི་ད་ཅིག་ཁ་ནས་བཤད་དང་ལས་ཀ་བྱེད་མཁན་དེ་རྦད་ལོགས་ཀ་རེད་ཤག་ཟེར། ད་ང་ཚོ་ཁ་ནས་བཤད་དང་སྤྱོད་པ་དེ་རྦད་ལོགས་ཀ་ཞིག་བསྟན་འདུག་ཟེར། ད་དེ་ཚོ་བཤད་ན་གང་ལྟར་ཨ་རི་གི་སྤྱོད་པ་དང་ལས་ཀ་སུ་ལྟ་ཡི་སྐབས་སུ་ད་ཨ་རི་ངོས་ནས་ཨི་རན་མཉམ་དུ་གྲོས་བསྡུར་བྱེད་ག་བྱེད་མ་གཏོགས་དེ་དངོས་གནས་ཚུལ་གྱི་ད་ཅིག་རྦད་དེ་སེམས་གཏིང་ནས་ཡིན་ནའང་རེད། ཡང་མིན་ན་དངོས་གནས་ཚུལ་རྦད་དེ་དེ་གལ་ཆེ་དོན་ཆེ་བརྩིས་ནས་གྲོས་བསྡུར་དེ་ར་བྱེད་བདེ་པོ་ཕལ་ཆེར་ཡོད་ས་མ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་བཏང་ཡ་མིན་པའི་དེ་འདྲའི་སྐད་ཆ་དེ་ར་བཤད་འདུག་ཨ་ནི་དེ་འདྲའི་རྦད་དེ་སྐུ་ཚབ་བཏང་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ག་ཚོད་སྐུ་ཚབ་ཅིག་བཏང་གི་ཡོད་པ་ཡིན་ན་ཡང་གང་ལྟར་ཨ་རི་གི་གཏན་འཇགས་ཆ་རྐྱེན་ཚོ་ཁོང་ཚོ་གི་ལས་སླ་པོ་ལ་ཁས་ལེན་བྱེད་ས་རེད་མི་འདུག་བ། ད་དེ་ཡང་དཔེར་ན་དེ་རིང་དུ་ཨ་ད་ཨི་རན་ཕྱི་སྲིད་ལས་ཁུངས་མགྲིན་ཚབ་ངོས་ནས་ཨ་ནི་སྐུ་ཚབ་བཏང་གི་མེད་ལབ་མཁན་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་ཁོ་ངོས་ནས་གསལ་པོ་རོགས་ཅིག་ག་རེ་ཟེར་བྱས་ལབ་ན། ད་འདི་ག་ཚོད་ད་ལས་ད་ལྟ་ཨི་རན་སྐུ་ཚབ་བཏང་ཡ་ན་ག་ཚོད་ད་སྐུ་ཚབ་བཏང་ཅིག་ག་ད་ཕེ་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཨི་རན་གྱི་ངོས་ནས་ད་ཅིག་ད་ལྟ་བར་དུ་བསགས་བཞག་ཆོག་གི་རྡུལ་ཕྲན་གྱི་རྫས་ཡོད། ད་དེ་གི་རྫས་ཚོ་ད་ཅིག་ཕྱིའི་རྒྱལ་ཁབ་ཅིག་ཨོ་ལེ་ཡིན་ནའང་རེད། ཡང་མ་ག་ད་ཨ་རི་སུ་དེ་ཚོ་ཨོ་ལེ་དེ་འདྲས་ཀྱི་ག་ད་གྲོས་བསྡུར་ཅིག་རྩ་བ་ནས་བྱེད་ཐུབ་ཀྱི་མ་རེད་ལ། ད་དེ་ཚོ་རྦད་དེ་དབྱིན་ཇི་སྐད་དུ་མ་སོང་ན། Non-negotiable. Non-negotiable སྐབས་སུ་དེ་ཚོ་ག་ལ་གྲོས་བསྡུར་དེ་དེ་ཚོ་དེ་ག་ལ་གྲོས་བསྡུར་བྱེད་དགོས་ཡ་མ་ལ། དེ་ཚོ་གི་ཇི་ཞིག་དེ་ཚོ་གྲོས་བསྡུར་བྱེད་ས་ག་ལ་སླེབས་དགོས་མ་རེད་ལབ་ནས་སྐད་ཆ་བཤད་འདུག་འོ་དེ་འདྲ་སོང་ཙང་ནི་ད་ལྟ་རྡུལ་ཕྲན་གྱི་རྫས་དང་རྡུལ་ཕྲན་ལས་གཞི་སྒང་ལ་ད་ཁོང་ཚོ་གི་གྲོས་བསྡུར་བྱེད་ཀྱི་མེད་ལབ་ན་ཨ་ནི་གལ་གྲོས་བསྡུར་བྱས་ནས་ཆོ་མི་འདུག་ག་རེ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཡིན་ན་རེད། ག་ད་ཨ་རི་གི་ད་ལྟའི་ཆར་ཆ་རྐྱེན་ཡིན་ན་མེད་ན་དབྱིན་ཇི་སྐད་དུ་མ་སོང་ན་རེཌ་ལའིན་ཡང་མིན་ན་ག་ལ་ད་ཅིག་ད་ཆ་རྐྱེན་གྱི་ས་མཚམས་ཡིན་ན་མིན་ན་དེ་རེད་འདུག་བ། དང་པོ་དེ་ལ་རྡུལ་ཕྲན་མཚོན་ཆ་བཟོ་ཆོག་གི་མེད་ཟེར། ཨ་ནི་དེ་ཙམ་མ་ཡིན་པ། ད་རྡུལ་ཕྲན་གྱི་རྫས་དེ་རྐང་ཞིག་བསགས་ཆོག་གི་མེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་བར་དུ་བསགས་བཞག་རྒྱུ་གི་རྫས་དེ་ཨ་རི་ལ་སྤྲད་ཡིན་ན་རེད། ཡང་མ་ག་ལ་ད་ཅིག་གང་ལྟར་དེ་མེད་པ་བཟོ་དགོས་དེར་ཆ་རྐྱེན་བཏིང་འདུག་ག་རེ་ཟེར་ན་གལ་སྲིད་དེའི་རྫས་ད་ལྟ་བར་དུ་བསགས་རྒྱུ་རྫས་དེ་མེད་པ་མ་བཟོས་པ་ན་མ་འོངས་པ་ཨི་རན་གྱིས་ད་རྡུལ་ཕྲན་མཚོན་ཆ་བཟོ་བའི་ཉེན་ཁ་ཡོད་པ་ནི་ཉེན་ཁ་ཙམ་མ་དེ་ཟེར་ན་ལས་སླ་པོ་ཞེ་པོ་རེད་འདུག་ག་ད་ལྟ་བར་དུ་ཁོང་ཚོ་རྫས་བསགས་རྒྱུ་དེ་གི་རྡུལ་ཕྲན་མཚོན་ཆ་ག་ལ་གང་འཚམ་བཟོ་ཐུབ་ཡོད་འདུག་བ། ད་ཕལ་ཆེར་ཁ་ཤས་ལབ་ན། བརྒྱད་དགུ་བཟོ་ཐུབ་ལ་རེད་བ། འོ་དེ་འདྲ་སོང་ཙང་ནི་ཨ་རི་གིས་དེ་ཆ་རྐྱེན་ཡིན་ན་མིན་ན་བསྟན་གྱི་འདུག་བ། དེ་ཡིན་ན་དེ་ཨི་རན་སྐད་ཆ་གང་བཤད་ཀྱི་མེད་ལབ་ན་ད་གྲོས་བསྡུར་བྱས་ན་གལ་ཆོག་སུ་མི་འདུག་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ད་དེ་སྐད་ཆ་གང་ཚོ་ད་གང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལ་ད་དེ་ཅི་ད་ད་དེ་ཆ་ཨ་རི་སྲིད་འཛིན་ཌོ་ནལ་ཁྲམ་མཆོག་ནས་ཡིན་ནའང་རེད། ཡང་མིན་ན་གང་ད་ཨི་རན་ཕྱོགས་ནས་གང་ད་ད་ཅིག་ཁོང་ཚོ་ད་སང་ཉིན་གནངས་ཉིན་ཚུར་ལ་ཁ་ལོ་ད་ཅིག་སྐུ་ཚབ་ཐད་ཀར་ཐུག་ནས་གྲོས་བསྡུར་ཅིག་བྱེད་ཐུབ་ཀྱི་ཡིན་ན་མིན་ན། ད་སྤྱིར་བཏང་བྱེད་ཐུབ་ཀྱི་ཡིན་ན་མིན་ན། སྤྱིར་བཏང་ད་ད་ལྟའི་ཆར་ཨིན་ཇི་སྐད་དུ་མ་སོང་ན་བེག་ཌོར་ལ། བེག་ཌོར་ལ་སྐབས་སུ་ཁོ་ཅིག་མ་ཕྱི་ལོགས་ལ་ཐད་ཀར་གྲོས་བསྡུར་ད་བས་ཏེ་མངོན་གསལ་དེ་ཚ་གལ་མངོན་གསལ་དེ་པོ་དང་བྱེད་ཀྱི་ཡ་མ་དེ་ན་རྒྱབ་ལོགས་ལ་ཁོང་ཚོ་སྐད་ཆ་ད་བཤད་ཡི་འདུག་བ། གང་ད་མདང་དགོང་དུ་བ་ནི་ཁ་སང་དུ་འགོ་བཙུགས་བྱས་གང་ད་ཕར་ཚུར་སྐད་ཆ་བཤད་འདུག་བ། ད་དེའི་གང་ད་སྐད་ཆ་དུ་བཤད་ཅིག་གང་ད་དཀའ་ངལ་སེལ་ཐབས་ཤེས་བྱེད་ཀྱི་ཡོད་བ་ཡིན་ན། ད་རུང་ཁོ་གཉིས་བར་ལ་ཨིན་ཇི་སྐད་དུ་མ་སོང་ན་གེབ་ལབ་དགོས་རེད་བ། གང་ད་ཕེ་ད་རུང་ཡང་ཧེ་བག་ཞེ་པོ་ཤོར་བསྡད་འདུག་གང་ད་ལས་ལོག་ལ་ཅིག་ཐག་གཅོད་བྱེད་ཁག་པོ་རེད། ད་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་ཨ་རི་དང་ཨི་རན་གཉིས་བར་གྱི་རྙོག་དྲ་ད་རུང་ག་ལ་གང་འཚམ་ད་ཅིག་ག་ལ་ད་རྙོག་དྲ་ཚ་བོ་ཡང་མ་དེ་གང་ད་ཞེད་སྣང་ཚ་བོ་ཞིག་གང་ལ་ཡོད་པའི་དེ་འདྲའི་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ང་ཚོ་ཡང་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་ནི་ད་ལྟ་ཁ་སང་ཚེས་19་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ག་རེ་བྱས་སོང་། ད་དེ་ག་ད་དེ་རིང་དེ་ད་ཚེས་20་ཉིན་ཚོ་ལ་ནི་ཨ་རིའི་སྐུ་ཚབ་ཅིག་ཕར་ད་པ་ཀི་སི་ཐན་ལ་བཏང་ཡིན་ཟེར། དེ་བཏང་སྐད་དང་གྲོས་བསྡུར་ཐེངས་མ་གཉིས་པ་གི་ཆེད་དུ་བཏང་ཡིན་ཟེར། དེ་གྲོས་བསྡུར་བཏང་ཡིན་ཟེར་མ་ད་དེ་ད་གྲོས་བསྡུར་ཐེངས་མ་གཉིས་པ་དེ་བྱེད་སྐབས་སུ་ཨ་ནི་ཨི་རན་ངོས་ནས་ཨ་རི་གི་གཏན་འཇགས་ཆ་རྐྱེན་ཚོ་ངེས་པར་དུ་ད་ཁས་ལེན་བྱེད་དགོས་ཟེར། དེ་གི་ཆ་རྐྱེན་ཚོ་རྦད་དེ་ཞེད་སྣང་ཚོ་དང་གལ་མེད་ཟེར་རྦད་དེ་གང་ལྟར་ཕྱོགས་ཚང་མ་ལ་བསམ་བློ་བཏང་ཡིན་ན་རེད། ཡང་མ་ག་ལ་ད་ཅིག་སྐད་ཆ་ཐད་ཀར་བཤད་ན་ཆ་རྐྱེན་རན་པོ་འདྲ་བོ་འདི་འདྲ་རེད་ཟེར། འོ་དེ་འདྲ་སོང་ཙང་ད་ཨི་རན་གྱིས་དེ་ཡིན་གཅིག་མིན་གཅིག་ཁས་ལེན་བྱེད་དགོས་ཟེར། དེ་ཁས་ལེན་བྱས་ཙམ་མ་ཡིན་པ་ད་ད་ལས་ཀྱི་དེ་གང་ལྟར་གྲོས་བསྡུར་བྱས་ཏེ་ད་ཁས་ལེན་བྱེད་གང་ལྟར་གོ་སྐབས་མཐའ་མ་དེ་རེད། ཨ་ནི་ག་ཚོད་ད་ལས་དེ་ན་ད་ཁས་ལེན་མ་བྱས་དང་མེ་ཏིང་མ་བྱས་དེ་མཁྲེགས་པོར་ཆགས་ན་ནི་ཨི་རན་གྱི་ད་གློག་ཁང་དང་ག་རེ་ཟེར་དེ་ད་ལྟེ་གནས་གལ་ཆེ་ཚང་མ་གཏོར་ཡ་ཡིན་པའི་དེ་འདྲའི་ཉེན་བརྡ་ཞིག་བཏང་གི་འདུག་བ། དེ་ན་དེ་འདྲ་ཉེན་བརྡ་དང་དེ་ཉེན་བརྡ་བཏང་སོང་ལ་ཡང་ཨི་རན་གྱི་ཡང་དེ་རིང་དོན་དག་དེ་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་ནས་ལན་ག་རེ་བརྒྱབ་སོང་ན། ད་དེ་གང་ལྟར་ཨི་རན་ལ་ནི་རྒྱལ་ཁབ་དེ་ཁོ་རང་རྒྱལ་ཁབ་དེ་ད་སྲུང་སྐྱོབ་བྱེད་ཡ་དེ་འདྲའི་དུས་ཚོད་སླེབས་སྐབས་སུ་ཨ་ནི་ཁོ་དུས་ཚོད་ཁྱད་པར་དང་ཅིག་ཕི་ཡ་ང་ཚོ་ག་ལ་ད་ཅིག་དུས་ཚོད་ཀྱི་ཚད་གཞི་འདྲ་བོ་སྤྲད་ཐག་གཅོད་བྱེད་དེར་གལ་མ་རེད་ཟེར། ད་ཅིག་སྡིགས་ར་འདྲ་བོ་དང་ཅིག་ཚད་གཞི་འདྲ་བོ་ཅིག་སྤྲད། ད་དེའི་ནང་ཕྱིན་མ་ཐུབ་པ་ན་ནི་ཅིག་ཕྱི་ལ་དེ་ཚོ་ང་ཚོ་གལ་བརྩི་གི་མ་རེད་ཟེར། རྡོག་རྡོག་བཤད་ན་གང་ལྟར་སོ་སོ་རྒྱལ་ཁབ་སྲུང་སྐྱོབ་བྱེད་སླེབས་ཡོད་སྐབས་སུ་ད་ག་རེ་མོ་ག་ད་གནས་སྟངས་ག་རེ་མོ་ག་རེ་ཚང་མ་བྱས་ཡིན་པའི་ཡང་དེ་འདྲའི་གང་ལྟར་བས་ད་ཁ་ལོ་གསལ་བོ་འདྲ་བོ་ལ་དེ་འདྲའི་གང་ལྟར་ཡང་བས་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཡིན་པ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་19་ཉིན་ཚོ་ལ་ནི་ཨ་རིའི་ཚོང་དམག་ངོས་ནས་དེ་རིང་ཨི་རན་གྱི་ད་ཅིག་ཅ་ལག་དབོར་མཁན་གྱི་གྲུ་གཟིངས་ཟིན་འདུག་ད་དེ་ཡང་གྲུ་གཟིངས་ཟིན་མེད་དེ་ག་ལ་ནི་རྒྱ་ནག་ངོས་ནས་རྦད་དེ་སྐྱོན་བརྗོད་བྱས། སྐྱོན་བརྗོད་བྱས་ཙམ་མ་ཡིན་པ་ད་ག་ད་ལྟ་ཟེར་ལ་ཨི་རན་གྱི་འགྲམ་སུ་ལ་ཡོད་སྐྱོ་དེ་རེད། ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུ་སི་ལབ་མཁན་དེ་ད་ཅིག་ ཁ་དེ་ལམ་པ་དེ་ཡག་པོ་ཅིག་ད་སྲང་ཐུབ་པ་ཡིན་ན་ཡང་ཡིན་ན་ཡང་དེ་ལམ་པ་དེ་ནས་ཨ་ནི་རྒྱལ་སྤྱི་གི་ཅ་ལག་དབོར་མཁན་གྲུ་གཟིངས་ཚང་མ་ཡག་པོ་བྱས་ཏེ་བདེ་འཇགས་ངང་འགྲོ་ཐུབ་པའི་སྒང་ལ་ཨ་ནི་ཕྱོགས་ཚང་མ་ངོས་ནས་མཉམ་རུབ་ཀྱི་ལས་ཀ་བྱེད་ཀྱི་ཡིན་ན་ཡང་ཕྱོགས་ཚང་མ་ངོས་ནས་དེ་སྒང་ལ་ད་ཅིག་ག་ལོ་ད་ཅིག་གང་ལྟར་བསམ་བློ་དེ་འདྲ་བཏང་དགོས་ཀྱི་ཡོད་ཡང་དེ་འདྲའི་གང་ལྟར་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན་དེ་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་19ཡམ་ད་ལྟ་དེ་ཚེས་ལྔའི་ཕལ་ཆེར་ཚེས་17 18དེ་འདྲ་ནང་ལ་ཡིན་ཙང་ད་དེ་ད་ལྟ་ཁ་སང་ད་དེ་བི་བི་སི་གི་དེ་རེད་གསར་འགོད་པ་ཅིག་ད་ལྟ་ཨི་རན་ནང་ལ་འདུག་བ། ད་ལྟ་རུ་བ་ད་མོ་ལ་ཅིག་ད་མོ་གི་ངོས་ནས་ཨ་ནི་ཨི་རན་གི་དེ་རེད་མཐོ་རིམ་གི་དེ་རེད་ད་ཅིག་གྲོས་ཚོགས་ཀྱི་ད་ཚོགས་མི་གལ་ཆེ་ལ་ད་ད་ལྟ་བཅར་འདྲི་བྱས་དེ་གི་བཅར་འདྲི་བྱས་སོང་ནང་ལ་ཨ་ནི་དྲི་བ་གལ་ཆེ་བོ་ཞིག་ག་རེ་དྲིས་འདུག་ལབ་ན། ད་དེ་ད་དེ་ད་ལྟ་ཟེར་ལ་ཡིན་ད་ཨི་རན་གྱི་འགྲམ་སུ་ལ་རྒྱུ་དེར་རྒྱལ་སྤྱིའི་གི་མཚོ་ལམ་གལ་ཆེ་བོ་སི་ཊི་རེཊ་ཧོར་མུ་ལོ་ད་དེ་གི་མཚོ་ལམ་གལ་ཆེ་བོ་དེ་ད་ད་ལྟ་དེ་ཟེར་ལ་ཡིན་ནའང་རེད་ཡང་མ་ག་ད་མ་འོངས་པ་ད་ཅིག་དམག་འཁྲུག་དེ་མཇུག་སྒྲིལ་ཚར་རེད་རྗེས་ནི་ཨ་ནི་ཨི་རན་གྱི་སྟངས་འཛིན་བྱེད་ཀྱི་རེད་བྱེད་ཀྱི་མ་རེད་དེ་འདྲའི་ག་ད་ཕའི་དྲི་བ་དྲིས་ཡོད་སྐབས་སུ་ཨ་ནི་ཁོས་ག་རེ་ཟེར་ན་ད་དེ་ཡིན་པ་རེད་ལབ་ད་དེ། རྦད་དེ་ཨི་རན་གྱི་ཀླད་སྟོང་བྱེད་ལ་ནི་དེ་དབྱིན་ཇི་སྐད་དུ་མ་སོང་ན་impossible ཡང་མིན་never རྩ་བ་ཉིད་ཀླད་སྟོང་བྱེད་མ་རེད། ད་དེ་གང་ལྟར་ང་ཚོ་གི་སྟངས་འཛིན་བྱས་ཙང་སྟངས་འཛིན་བྱས་ཙམ་མ་ཡིན་པ་ད་དེ་སྟངས་འཛིན་བྱེད་སྟངས་ཀྱི་སྒང་ལ་ད་ད་ལྟའི་ཆ་ང་ཚོ་རྦད་དེ་ཁྲིམས་དང་མཐུན་པའི་ཐོག་ནས་སྟངས་འཛིན་བྱས་དེ་ནས་ང་ཚོ་རྦད་གྲ་སྒྲིག་བྱས་འཆར་གཞི་བཏིང་གི་ཁ་སང་ད་དེ་ཨི་རན་གྲོས་ཚོགས་ངོས་ནས་རྦད་དེ་ད་དེ་གི་མཚོ་ལམ་གལ་ཆེ་བོ་དེ་ཨ་ནི་ཨི་རན་གྱི་སྟངས་འཛིན་བྱས་དང་ཨི་རན་གྱི་སྟངས་འཛིན་བྱས་ཐོབ་ཐང་དེ་འདྲ་ཅིག་ཏག་ཏག་བཟོ་ག་ཁྲིམས་དང་མཐུན་པ་བཟོ་ཡ་ཆེད་དུ་གང་ལྟར་རྦད་ཁྲིམས་དེ་འདྲ་བཟོ་གི་ཡོད་དེ་འདྲའི་གང་ལྟར་ཁོ་ཚོ་རྦད། ཁོ་ཡིས་དེ་འདྲའི་གང་ལྟར་སྐད་ཆ་བཤད་ཤག་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་གང་ལྟར་ད་ད་ལྟ་ངས་ལ་ཤོག་ནང་ལྟར་གྱི་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་ལས་སླ་བོ་སེལ་ཐུབ་ཡ་རེད་མི་འདུག་ག་རེ་ཟེར་ན་ད་གང་ལྟར་དམག་འཁྲུག་དེ་མཇུག་སྒྲིལ་བ་ནས་དེ་འདྲའི་གི་མཚོ་ལམ་གལ་ཆེ་བོ་ཅིག་ཨི་རན་ལག་པ་ལ་ཤོར་ར་ན་ད་དེ་རྦད་དེ་གྱོང་ཤོར་ར་རོ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་ཆ་རྐྱེན་གཞན་སྣ་ཚོགས་བལྟས་པ་ནང་ལྟར་གྱི་ཨི་རན་ངོས་ནས་རྦད་དེ། དེ་ནང་ལྟར་གྱི་རྦད་དེ་ཅིག་བྱས་ཡིན་མདོག་མདོག་ཡིན་ན་ཡང་མ་ཁ་ལོ་ད་ཁོང་ཚོ་གིས་ད་ཕེ་ཅིག་དེ་ད་ཨི་ཇི་ག་སེ་ཌི་མན་ལབ་རོ་ཁོང་ཚོ་གིས་ད་ཅིག་དད་པ་བྱ་རོ་ད་དེ་ཡང་རྦད་དེ་དེ་ནང་ལྟར་གྱི་མཐོ་ཤོས་ག་ད་ཅིག་རེད་ཤག་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཕྱོགས་གཉིས་ཀ་གི་གནས་སྟངས་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་ཅིག་གང་ལ་ཡོད་པའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཉིན་མོ་ཏིག་སི་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་ཕལ་ཆེར་19ཉིན་ཚོ་ལ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨི་རན་གཞུང་ཚབ་དེ་ལ་ནི་ཡང་ད་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་དམག་འཁྲུག་དང་འབྲེལ་བའི་ཐོག་ལ་ནི་དེ་འདྲའི་བཅར་འདྲི་བྱས། ད་དེ་གི་བཅར་འདྲི་བྱས་སོང་ནང་ལ་ཨ་ནི་ཁོ་གི་ངོས་ནས་ཁ་ལོ་ད་ཡང་ད་ལྟ་སྐད་ཆ་གལ་ཆེ་བོ་ཞིག་ག་ལ་ཞིག་ལབ་ན་ད་དེ་ད་ལྟ་ཁ་སང་དུ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་ཞིག་ག་རེ་བསྟན་ལབ་ན། ད་དེ་ད་ལན་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་རྗེས་ཨ་ནི་ཨི་རན་གྱི་ངོས་ནས་ད་ལྟ་ཁ་ཆེ་གི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་དམག་སྒར་ཡིན་ནའང་རེད་ཡང་མ་གང་ལྟར་ཨ་རིའི་ལྟེ་གནས་གལ་ཆེ་ཚོ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་རུ་བཏང་བ། ད་དེ་གི་གཏོར་སྐྱོན་བཏང་སོང་ལ་ཨ་ནི་ར་ཤི་ཡའི་དེ་རེད། ད་ཅིག་གསང་བའི་ལས་ཁུངས་ངོས་ནས་ད་ཅིག་རོགས་པ་བྱས་ཡོད་ཡིན་ནའང་རེད། ཡང་མ་ན་ར་ཤི་ཡའི་གསང་བའི་ལས་ཁུངས་ངོས་ནས་ཨ་ནི་ཨ་རི་གི་ལྟེ་གནས་གལ་ཆེ་དང་དམག་སྒར་ཚོ་ག་རེ་ཡོད་མེད་དེ་ཚོ་གང་ལྟར་གནས་ཚུལ་ཚང་མ་གང་ལྟར་ཅིག་ལྟ་བྱས་ཨ་ནི་ཨི་རན་ལ་རོགས་པ་བྱས་ཡོད་དེ་རེད། གནས་ཚུལ་དེ་ཚོ་ད་དེ་གནས་ཚུལ་དེ་ཚོ་ལ་ཁོ་གི་ཡང་གསལ་བཤད་འདྲ་ཁོ་བྱས་ད་དེ་རྦད་དེ་རྫུན་མ་རེད། དེ་འདྲ་གི་རོགས་པ་ཅིག་རྩ་བ་ཉིད་ནས་བྱས་ཡོད་མ་རེད། ད་དེ་ཡང་སྤྱིར་བཏང་དམག་འཁྲུག་དེ་མ་ཤོར་སྔོན་ལ་ར་ཤི་ཡ་དང་ཨི་རན་གཉིས་བར་ལ་ད་ཅིག་བདེ་སྲུང་གང་ཡིན་ན་དེ་འདྲའི་གང་ལྟར་འབྲེལ་བ་དང་ཆིངས་དེ་འདྲ་ཡོད་རེད། ད་དེ་འདྲ་ཡོད་པ་ཡིན་ན་ཡང་ད་དེ་གི་ཡང་ཆིངས་དེ་ཚོ་གི་ད་ལན་གྱི་དམག་འཁྲུག་འདི་ལ་དམིགས་བསལ་གྱི་ཁྱད་པར་འདྲ་བོ་དང་དེ་འདྲ་གི་ཅིག་གས་བཟོས་ཡོད་མ་རེད་ལབ་དེ་འདྲའི་གང་ལྟར་ཁོ་རང་པས་གསལ་བོ་འདྲ་བོ་ཅིག་ཟེར་བཞག་ནི་དེ་གསལ་བོ་བཟོས་ཙམ་མ་ཡིན་པ་ད་དེ་གི་མཉམ་དུ་ད་རུང་ད་ལྟ་ཁོ་རང་ངོས་ནས་སྐད་ཆ་ཅིག་ག་ལ་ཟེར་ད་དེ་ད་ལྟ་ཟེར་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་ཨི་རན་མཉམ་དུ་གྲོས་བསྡུར་ཟེར་བ་ཅིག་བྱས་རྗེས་ནི་གང་ལྟར་ད་ད་ལན་ད་ལྟ་ཨ་རི་ངོས་ནས་ཨི་རན་ལ་དམག་རྒྱག་གི་དམིགས་ཡུལ་དེ་གྲུབ་པའི་དེ་འདྲའི་ཐབས་ཤེས་བྱེད་རོགས། འོ་དེ་འདྲ་སོང་ཙང་ནི་ཁོ་གི་དེ་ལ་ཕར་ད་འགྲེལ་བཤད་འདྲ་ཁ་དེ་ལ་ཕར་ལན་འདྲ་ག་རེ་བྱེད་ཚུལ་ལ་ད་དེ་གང་ལྟར་ད་དེ་ད་ལན་ད་ལྟ་ཨ་རི་གི་ངོས་ནས་ཨ་ནི་དྲག་པོ་བེད་སྤྱོད་བྱས་རྗེས་ཨ་ནི་ཨི་རན་ལ་དམག་རྒྱག་གི་གང་ལྟར་དམིགས་ཡུལ་དེ་མ་གྲུབ་པ་ནང་ལྟར་གྱི་ཨ་ནི་ཞི་བ་བེད་སྤྱོད་བྱས་ཏེ་གང་ལྟར་གྲོས་བསྡུར་ལམ་ནས་དེ་གང་ལྟར་དམིགས་ཡུལ་དེ་གས་འགྲུབ་ཀྱི་མ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་ཡོད་པས་ད་གསལ་བོ་འདྲ་བོ་བཟོས། ཨ་ནི་དེ་འདྲ་གསལ་བོ་བཟོས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དུང་ད་ལྟ་ཁོའི་ངོས་ནས་ཏིག་ཙམ་ད་སྐད་ཆ་ཅིག་ག་ལ་བཤད་ལབ་ན། ད་དེ་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་ད་ཅིག་དམག་རྒྱག་མཁན་དམིགས་ཡུལ་ཅིག་ད་དེ་གི་དམིགས་ཡུལ་དེ་རྦད་དེ་རྩ་བ་ནས་འགྲུབ་ཡོད་མ་རེད། བཟོ་ལྟ་ཆ་ན་ད་ལན་གང་ལྟར་དམག་ནང་ལ་ཨ་ནི་ཨ་རི་དང་ཨི་ཟི་རལ་དེ་ཕེལ་ཆ་ཕེལ་ལ་གཉིས་ཆ་གང་ལྟར་ད་ཅིག་ཕམ་པ་འདྲ་བོ་རེད་འདུག་དེ་རིགས་ཀྱི་ཤེས་དང་དེ་ཙམ་དཔེར་ན་ཕམ་སྟངས་དང་ད་འདི་ད་ལན་ད་ལྟ་དམག་འཁྲུག་དེ་གི་བརྒྱུད་རིམ་ནང་ལ་ནི་ཨ་རི་གི་ནས་ཨི་རན་ལ་ཕར་དམག་རྒྱག་གི་སྐབས་ད་ཅིག་དམིགས་ཡུལ་ལ་འགྱུར་བ་མང་པོ་འགྲོ་སོང་ང་ཟེར། དཔེར་ན་ཨ་རི་གི་དམག་དང་པོ་རྒྱག་སྐབས་སུ་དམིགས་ཡུལ་དེ་ག་རེ་བྱས་ད་འདི་ད་ཨི་རན་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གི་གཞུང་དེ་བརྗེ་པོ་རྒྱག་གི་དམིགས་ཡུལ་དེ་རེད་འདུག་བ་ཟེར། དེ་གི་ཅིག་ད་དེ་ཅིག་བརྗེ་པོ་རྒྱག་ཐུབ་ཀྱི་མེད་དེ་གནས་སྟངས་དེ་ལ་ནི་ཨ་རི་གི་དམིགས་ཡུལ་ཡིན་ན་མིན་ན་དེ་ད་འདི་ད་ལྟ་ཨི་རན་གི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་ཁ་ཆེ་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Straits of Hormuz དེ་སྒོ་ཕྱེ་དེ་ཨ་རི་གི་དམིགས་ཡུལ་རེད་འདུག་ཨ་ནི་ད་དེ་ཡང་སྒོ་མ་ཕྱེ་སྐབས་སུ་ཨ་ནི་ཨ་རི་ངོས་ནས་རྦད་དེ་ཨི་རན་གི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཡང་Straits of Hormuz ཨ་རི་ཁོ་རང་སྒོ་རྒྱག་ཡ་དེ་འདྲ་གི་ཐབས་ཤེས་མང་པོ་བྱས་སོང་། དེ་འདྲ་སོང་ཙང་ད་གང་ལྟར་ཨ་རི་གི་ཁོ་དམིགས་ཡུལ་འགྲུབ་མ་སོང་ན་དམིགས་ཡུལ་དེ་ལ་འགྱུར་བ་མང་པོ་འགྲོ་ཡི་འདུག་བ་སོང་། ད་དེ་འགྲོ་བ་ནང་ད་གང་ལྟར་ད་ལན་ད་ལྟ་དམག་འཁྲུག་དེ་དམིགས་ཡུལ་གས་འགྲུབ་ཀྱི་མ་རེད། དཔེར་ན་འགྲུབ་ཀྱི་མེད་པ་དང་ད་དེ་ ད་ལྟའི་ཆ་ལ་རྦད་དེ་འབྲེལ་གཏུག་བྱེད་ཀྱི་ད་ག་རང་གི་ད་དེ་དམིགས་ཡུལ་མ་འགྲུབ་པ་རེད། ག་རེ་ཟེར་ན། འབྲེལ་གཏུག་ལབ་མཁན་དེ་འདྲ་བྱེད་སྐབས་སུ་ཕྱོགས་གཉིས་ཆ་གི་ད་ཅིག་ཁ་ལོ་ད་ཅིག་འདོད་པ་རེད་ན་ཡང་ཁ་ཕྱོགས་གཉིས་ཆ་གི་ཆ་རྐྱེན་ལ་གཞི་བཞག་ནས་ཁོ་འབྲེལ་གཏུག་བྱས་མ་གཏོགས་གཅིག་གིས་བཙན་བཀའ་བཏང་འབྲེལ་གཏུག་བྱས་དེ་འགྲོ་སྟངས་དེར་ཁེལ་ཡ་མ་རེད། སོ་དེར་སོང་ཙང་ཨ་ནི་པའི་འབྲེལ་གཏུག་བྱས་ད་ག་རང་ཡིན་ད་དམིགས་ཡུལ་དེ་འགྲུབ་ཡ་མ་རེད། ད་འདི་འགྲུབ་མེད་པ་ཙམ་མ་ཡིན་པ་ད་གང་ལྟར་འབྲེལ་གཏུག་ལམ་ནས་དེ་ཁས་འགྲུབ་ཀྱི་མ་རེད་ལབ་ནས་དེ་འདྲ་ཡང་ཁོས་པའི་དེ་སྐད་ཆ་རྫིག་པོ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཤར། དེ་ཕྱི་ད་དེ་ཡང་ན་དེ་གནས་ཚུལ་ཡང་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཕལ་ཆེར་ཁ་སང་རེད། ད་ཁ་སང་ཚེས་ད་ལྟ་19་ཉིན་ཚོ་ལ་ནི་ད་ལྟ་ད་དེ་ད་ལྟའི་ཆར་ད་ལྟ་ཨི་ཟི་རལ་གྱི་དམག་མི་ངོས་ནས་ནི་ལེ་པེ་ནན་ལྷོ་ཕྱོགས་ལ་གང་ལྟར་བས་ད་ཅིག་བཙན་འཛུལ་ཅིག་བྱས་རུ་བཙན་འཛུལ་བྱས་གང་ལྟར་ཕ་གི་ཕྱོགས་ནས་ད་ཅིག་ལེ་པེ་ནན་གྱི་ས་ཆ་ཟེར་དེ་འདྲས་ཀྱི་ཅིག་གང་ལྟར་བས་ཁོ་ཚོ་ལས་འགུལ་སྤེལ་ཡོད། ད་དེ་ལས་འགུལ་སྤེལ་དང་འབྲེལ་བའི་ཐོག་ད་ལྟ་ཁ་སང་ཨི་ཟི་རལ་དེར་ད་དམག་མི་ཁ་ཤས་ངོས་ནས་ནི་ད་ལྟ་ཡེ་ཤུ་གི་ད་ལྟ་ད་ང་ཚོ་སངས་ག་ལ་ང་ཚོ་དཀོན་མཆོག་ལབ་རེད། ད་ཡེ་ཤུ་དཀོན་མཆོག་ད་ལྟ་ད་ཡེ་ཤུ་ག་ལ་ད་དེ་མིང་ཡེ་ཤུ་རང་རེད་བ། ད་གང་ལྟར་སྟོན་པ་ཡེ་ཤུ་ལ་གང་ལྟར་སྟོན་པ་ཡེ་ཤུ་གི་དེར་ད་ང་ཚོ་གང་ལྟར་སྐུ་བརྙན་ཞིག་ལ་ནི་ཁོང་ཚོ་གི་རྦད་དེ་ཅིག་འདྲ་མ་འདྲ་བྱས་ན་རེམ་ག་ལ་ད་ཅིག་རྡོག་རྫིས་བཏང་སོགས་དེ་འདྲ་བྱེད་མང་པོ་ཞིག་བྱས་འདུག་དེར་སོང་ད་དེའི་སྒང་ལ་གང་ལྟར་ད་ཅིག་མི་ད་གང་ལྟར་ཡེ་ཤུ་མང་པོ་གང་ལྟར་སྐྱོན་བརྗོད་བྱས་འདི་དེ་འདྲ་སྐྱོན་བརྗོད་བྱས་ཚུལ་ལ་ནི་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཡང་གསལ་བསྒྲགས་རོགས་ཁ་ཤས་ད་དེ་རྦད་དེ་རྩ་བ་ཉིད་ནས་ཁས་ལེན་བྱེད་མ་ཐུབ་པ་ཞིག་རེད། ད་དེ་རྦད་དེ་ཨི་ཟི་རལ་སྲིད་བློན་ཁོ་རང་དང་ནི་སྲིད་བློན་ཁོ་རང་གི་གཞུང་དེ་ཙམ་མ་ཡིན་པ་ཨི་ཟི་རལ་མི་མང་ཚང་མ་ངོས་ལ་དེ་ལ་ངོ་རྒོལ་བྱས། ངོ་རྒོལ་བྱས་ཙམ་མ་ཡིན་པ་ནི་དེ་གི་གང་ལྟར་དམག་མི་དེ་ཚོ་སུ་སུ་ཡིན་མིན་སྒང་ལ་ད་ཅིག་བརྟག་དཔྱད་མཐིལ་ཕྱིན་པ་བྱས་རྗེས་ནི་ཁོང་ཚོ་ལ་གང་ལྟར་ཉེས་པ་སོགས་ལ་བཏང་ཡ་ཡིན་མིན་དེ་འདྲའི་གསལ་བསྒྲགས་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཚད་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ད་ཁོང་ཚོ་གསུམ་བར་གྱི་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་མཉམ་ད་དེ་རིང་ཕལ་ཆེར་དེ་འདྲ་ཅིག་ཨ་ནི་དེ་གི་ཡང་རྗེས་ལ་ཕལ་ཆེར་ཡང་གནས་ཚུལ་གསར་པ་དེ་སླེབས་འདུག་ག་ཅིག་ཡང་གལ་སྲིད་གནས་ཚུལ་གསར་པ་དེ་སླེབས་པ་ན་ཡང་ངས་ཁ་ལོ་ད་ཅིག་སྒོ་ནས་བརྙན་ཐུང་བཟོ་ཡ་ཐབས་ཤེས་ཨ་ནི་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ནི་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས་ནི་དེ་ཙམ་མ་ཡིན་པ་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲོད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ། ནི་དེ་ཙམ་མ་ཡིན་པ་ད་ལྟ་ཁ་སང་ཡང་ངས་བརྙན་ཐུང་གཟིགས་མཁན་ཁ་ཤས་ང་ལ་རེ་བ་ཅིག་ང་ལ་ཁ་ལ་དྲི་བ་འདྲ་དྲི་བ་ཅིག་ག་རེ་འདུག་ལབ་ན། ད་ཁྱེད་རང་གི་ཉི་མ་རྟག་པར་རེ་ཞིག་བརྙན་ཐུང་ལ་ཅིག་བྱེད་ཆོག་དེ་ཉི་མ་རྟག་པར་དེ་ར་ལ་ནི་ཕན་ཐོགས་ཡ་རེད་ཅིག་ལབ་འདུག་དེ་འདྲ་སོང་ཙང་ད་དེ་ལ་ང་རང་ལན་ག་རེ་སྤྲད་འདུག་ཟེར་ན། ད་འདི་ཕན་འདུག་ག་རེ་ཟེར་ངས་ཉི་མ་རྟག་པར་བརྙན་ཐུང་ལོགས་ཀ་ལ་སླེབས་ཡོད་རེད། ད་གལ་སྲིད་ཉི་མ་རྟག་པར་བརྙན་ཐུང་གཅིག་ཀྱང་བལྟས་ན་ད་ཕན་གང་ཐོགས་ཡ་མ་རེད། ཡིན་ན་ཉི་མ་རྟག་པར་ཁོ་བརྙན་ཐུང་ཚང་མ་གསར་པ་གསར་པ་འདི་ལ་ཁོ་ཅིག་ད་ཡུ་ཊུབ་ཁོ་རང་གི་ལྟ་སྟངས་དེ་ཁོ་གསར་པ་དུ་སླེབས་ཡོད་རེད། འོ་དེ་འདྲ་སོང་ཙང་ནི་ཅིག་དགའ་རྟགས་དང་མཆན་དུ་ཅིག་རྒྱག་ཡ་ཐུབ་ཡ་ད་ནི་ཕར་ཅིག་བརྒྱུད་བསྐུར་བྱེད་ཐུབ་ན་དེ་ང་ལ་ཕན་ཐོགས། དེ་ག་རེ་ཟེར་ན་ཡུ་ཊུབ་ཁོ་རང་གི་ད་དེ་ཁྲིམས་དང་འགྲོ་སྟངས་ད་ཁྲུ་ག་ལ་ང་ཚོ་གློག་ཀླད་འགྲོ་སྟངས་དེ་འདྲ་རེད་འདུག་འོ་དེ་འདྲ་སོང་ཙང་ནི་དེ་ཅིག་ཐུབ་ན་ང་ལ་ཕན་འདུག་ད་དེ་མ་གཏོགས་ཡང་ང་ལ་ཅིག་གཏད་ར་བཏང་ཞུ་དང་ད་ཅིག་དེ་འདྲ་གལ་ཆེ་ཞུ་ལ་གི་ཡ་མ་རེད། ད་དེ་ད་མི་སོ་སོ་ཧ་གོ་ཡོད་རེད་བ། ག་རེ་ཡིན་ན་རེད་བ། ད་ཡིན་ན་གང་ལྟར་དེ་ཅིག་ཁོ་ང་ཚོ་ཅིག་འགྲོ་སྟངས་ཤིག་འདུག་འོ་དེ་འདྲ་སོང་ཙང་ནི་དེ་ཅིག་བྱེད་ཐུབ་ན་ང་ལ་ཕན་ཅིག་ཐོགས་ཡོད་འདུག་དེ་འདྲ་སོང་ཙང་ནི་ཚང་མ་ཡིན་དེ་འདྲ་བྱེད་ཐུབ་པའི་གི་ཡ་ནི་ངས་རེ་བ་ཅིག་ཞུ་ཡིན་རོགས། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།